ད་ལྟ་ང་ཚོ་དྲ་ཚིགས་འདི་གི་ཁ་བྱང་འདི་ད་ལྟ་greenbook.tibet.net ལ་ད་འདུག་སེ་བྱས་ནས་གསལ་བསྡད་ཡོད་རེད། རྣམ་པ་ཚོ་ད་དོ་བདག་སུས་ཀྱིས་ཅིག་ད་འདི་ན་སྙན་ཞུ་རྒྱག་དགོས་ཡོད་ན་དྲ་ཚིགས་ཁ་བྱང་ད་ག་རང་སྒང་འགྲོ་ན་འགྲིག་གི་རེད། འདི་ང་ཚོ་ལག་བསྟར་བྱས་ཏེ་སྤྱི་ཟླ་9་པའི་ཚེས་1་ནས་ད་ང་ཚོ་ས་གནས་ལ་གསལ་བསྒྲགས་འགྲོ་ཡ་འདི་ཁ་སང་ཏ་རིག་27་ཉིན་མོ་དེར་འདུག་སེ་མར་གསལ་བསྒྲགས་ས་གནས་ས་ཐོག་ལ་འདུག་སེ་མར་བཏང་ཡོད་རེད། ཨ་ནི་ལག་བསྟར་དངོས་སུ་འགོ་ཚུགས་ཡ་འདི་སྤྱི་ཟླ་9་པའི་ཚེས་1་ནས་རེད་ཟེར་ལབ་ཞུ་ཡ། གསར་བཟོ་གནང་བའི་དྲ་ཚིགས་འདིའི་ཐོག་ལ་ཡང་མཐུན་རྐྱེན་ག་རེ་ག་རེ་ཡོད་མེད་འདིའི་ཐོག་ལ་ཅིག་གསུང་རོགས་གནང་། ད་ད་ལྟ་ང་ཚོའི་གི་དྲ་ཚིགས་འདི་ནང་ལོགས་ལ་ད་དོ་བདག་སོ་སོ་གི་དེབ་གསར་པ་ཞུ་ཡ་ཡིན་ནའི་རེད། ད་དེབ་ཡང་ནོར་བཅོས་བྱེད་དགོས་སྔོན་མ་དེབ་བཟོས་ཚར་རྒྱུ་ཞིག་ནང་ལོགས་ལ་ཡང་གལ་སྲིད་ནོར་བ་ལ་དེ་འདྲ་སོགས་པ་བྱས། ཨ་ནི་ཡང་དེབ་བརླག་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བོར་བརླག་ཕྱིན་པ་ཡིན་ནའི་རེད། ཨ་ནི་ཡང་ང་ཚོ་དེབ་ནང་ལོགས་ཀྱི་ཅ་དངོས་ཆ་ཚང་ཞིག་ཕུལ་བྱས་དེབ་རྫོགས་པ་དེ་འདྲ་ད་དེབ་ཞུ་ཡས་ཀྱི་ཆ་རྐྱེན་ག་རེ་བྱས་པ་འདི་ཆ་ཚང་ཞིག་དེ་ནས་ཞུ་ཆོག་རེད་ཟེར་ལབ་ཞུ་ཡ། ད་ད་ལྟ་ཅིག་མང་པོ་ཅིག་ང་ཚོ་ད་ལྟ་འདི་ཅིག་འདི་གོ་ནོར་ཐེབས་ཡོད་ས་རེད། ད་ལྟ་ང་ཚོ་དྲ་ཚིགས་གསར་པ་སྒོ་ཕྱེ་འདི་ཕལ་ཆེར་ད་འདི་ཅ་དངོས་ལག་དེབ་གསར་པ་ཞུ་ཡས་དང་ད་ཅིག་ནོར་བ་ད་ཅིག་གོང་དུ་ཞུ་བ་ནང་བཞིན་ནོར་བ་དང་འདི་འདྲའི་ཆེད་དུ་རང་མི་ཤེས་ཅ་དངོས་ལ་ཕན་པའི་འདི་དམིགས་བསལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཅ་དངོས་ཚན་པ་འདི་ཡང་ང་ཚོ་ཚན་པ་ལོགས་ཀ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་འགྲོ་བ་ཡིན་ན་ད་ཨིན་ཇི་ནང་ལ་ཞུ་བ་ཡིན་ན་data unit ལ་གྲངས་ཐོ་ཚན་པ་འབྱོར་བ། དེབ་བཟོ་ཡས་ཀྱི་གྲངས་ཐོ་ག་རེ་ཅིག་སླེབས་བསྡད་པ་ན་འདི་གྲངས་ཐོ་ཚན་པ་ཆགས་ཀྱི་རེད། ད་འདི་ང་ཚོ་online payment ལབ་ར། ཅ་དངོས་ད་ལྟ་ཁོ་རང་ཚོ་ཕུལ་ཡས་འདི་ང་ཚོ་དྲ་རྒྱ་བརྒྱུད་ནས་ཕུལ་ཡས་འབྱོར་བ་འདི་དཔྱ་ཁྲལ་ཁོ་རང་ཚོ་ལ་དྲ་ཚིགས་ལོགས་ཀ་ཅིག་ཡོད། དེ་སྔ་ནས་དབུ་འབྱེད་གནང་བྱས་ད་ལྟ་འགོ་འཛུགས་བྱས་ནས་ལོ་འགའ་ཤས་ཤིག་ཕྱིན་ཚར་རེད། ད་འོ་འདི་North America ལ་དམིགས་སུ་ད་ལྟ་བཀར་ནས་འདུག་བཞིན་pilot project འདུག་བཞིན་དང་པོ་ཉིད་ནས་འདི་བྱས་རེད་བ། ད་ད་ལྟ་འདི་དྲ་ཚིགས་འདི་ང་ཚོ་རྒྱ་གར་རེད། བལ་ཡུལ་རེད། འབྲུག་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཚང་མ་ལ་བེད་སྤྱོད་བྱེད་ཆོག་ཡ་ཅིག་རེད་ཟེར་ནས་ཞུ་ཡ་ཡིན་ལགས། རྩ་བའི་རྣམ་པ་ཚོས་ཀྱི་གསལ་བསྒྲགས་འདིའི་ཐོག་ལ་ཡ། དང་བླངས་ཅ་དངོས་ལག་དེབ་དང་འབྲེལ་བའི་པར་སྐྲུན་རེད། མཚན་རྟགས་རེད། གསར་བཟོ་ཞུས་པའི་ཅ་དངོས་ལག་དེབ་འདི་དངོས་སུ་ཨ་ནི་བརྒྱུད་རིམ་འདི་སྔར་སྲོལ་བཞིན་ཕེབས་དགོས་རེད་གསུངས་ཤག་ཨ་ནི་འདིའི་ཐོག་ལ་ཡང་ང་ཚོའི་གི་དབྱིན་ཇིའི་ནང་ལ་ཨ་ནི་mailing document ཅིག་གསུངས་འདུག་ཨ་ལ། འདི་ག་རེ་ཡིན་མིན་ཐོག་ལ་འགྲེལ་བཤད་ཤིག་སྐྱོན་རོགས་གནང་། ཁ་ཅིག་ནས་ཞུས་པ་ཡིན་ན། གལ་སྲིད་ང་རང་ཚོའི་གི་དྲ་ཐོག་ནས་གལ་སྲིད་འགེངས་ཤོག་སྐྱེལ་དགོས་ཡོད་ན། དྲ་ཐོག་རང་ནས་འགེངས་ཚར་གྱི་ཡོད་དུས་ནི་ཡང་ཡིག་ཆ་ངོ་མ་དེ་རྣམ་པ་ཚོ་ལ་ཕུལ་དགོས། དེ་འདྲའི་ཐོག་ལ་གསུང་གི་ཡོད་ན་དེའི་ཐོག་ལ་ཅིག་གསུང་རོགས་གནང་། ལགས་སོ། ད་ད་ལྟ་སྤྱི་བཏང་ནས་ད་ད་ལྟ་ང་ཚོ་ལས་གཞི་འདི་འགོ་འཛུགས་བྱས་དེ་ད་ཕལ་ཆེར་2024་ནས་ད་དུས་ཤིག་ལས་ཀ་འདི་ད་ཅིག་ང་ཚོ་གི་Green Book Digitization ལབ་ཀྱི་རེད་བ། ད་ལྟ་ང་ཚོ་ཁ་ས་ཅ་དངོས་ལག་དེབ་གྲངས་འཛིན་བསྒྱུར་བཅོས་ལ་དེ་ད་བོད་ནང་མ་འདུག་སེ་ཞུས་པ་ཡིན་ན་རེད་བ། དེ་2024་ནས་ཅིག་ད་ང་ཚོ་ལས་ཀ་བྱས་འགོ་བཙུགས་རེད། ད་ཅིག་དྲ་ཚིགས་དེ་གསར་པ་བཟོ་ཡ་འབྱོར་བ། ད་དེ་2025་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གི་གོ་དོན་དང་སྟབས་བསྟུན་ནས་ཏག་ཏག་ཅིག་ང་ཚོ་ཅིག་ད་ས་གནས་ས་ཐོག་ལ་འདུག་སེ་མ་འགྲེམས་སྤེལ་བྱས་བྱུང་ཡོད་རེད། ད་དེ་ང་རང་ཚོ་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ར། ད་ད་ལྟ་འདིའི་ནང་ལོགས་ལ་ང་ཚོ་གི་བཀའ་ཤག་དགོངས་པ་གཞིར་བཟུང་བྱས་པ་ཡིན་ན་ཅིག་ད་ང་ཚོ་གི་online རང་འགྲོ་ཡ་ཅིག་ད་དོ་བདག་སོ་སོ་གི་འགེངས་ཤོག་བཀང་འདུག་སེ་ནས་ཡར་བཏང་ཡོད། ད་ཡང་ང་རང་ཚོ་གི་ད་ལྟ་ཅིག་ས་གནས་ནང་ལོགས་ཀྱི་གནས་བབ་ར་གཟིགས་པ་ཡིན་ན་ཡང་ཅིག་བོད་མི་ཁག་ཅིག་ཡང་རྒན་འཁོགས་བྱས་ཡང་སློབ་སྦྱོང་མ་ཤེས་པ་ཡོང་སྲིད་ཀྱི་རེད། གནས་སྟངས་ཡང་འགའ་ཤས་ཅིག་གིས་འབྲི་ཀློག་མ་ཤེས་པའི་གནས་སྟངས་དེ་ཡོང་དུས་ཙམ་པ་ལ་ཡང་དང་པོ་འདུག་སེ་ངོ་སྤྲོད་མ་གནང་བཞག་དུས་སྐབས་སུ་ཐད་ཀར་ཞིག་ལམ་སང་དོ་བདག་ལ་ཅིག་དཀའ་ངལ་འཕྲད་དགོས་པའི་གནས་སྟངས་མ་ཆགས་དུས་ཙམ་པ་ལ་ང་ཚོས་ཀྱི་ད་ལྟ་འདི་སྔར་ལམ་ཞིག་ཅིག་ལ་ཡ་འབྱོར་བ་འདི་དོན་དག་འདི་འདི་ལ་གོ་དགོས་རེད་བསམ་གྱི་འདུག་ད་ང་ཚོའི་བརྒྱུད་རིམ་འདི་འགོ་བཙུགས་ཡ་འདི་9་པའི་1་ནས་འགོ་བཙུགས་དགོས་རེད་དེ། ད་ད་ལྟ་དེབ་ང་ཚོའི་ས་གནས་ལ་དེབ་ནོར་བཅོས་བྱེད་དུས་ཙམ་པ་དེབ་ཆ་ཚང་བྱེད་ཡ་ཀློག་དགོས་སྐོར། འདི་ང་ཚོ་online ནས་ཀློག་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་ཨ་ནི་འདི་སྦྲག་བརྒྱུད་ནས་སྔོན་མ་ཅིག་གཞིར་བཟུང་གི་རེད་བ། ད་ག་རང་ཡར་ཀློག་དགོས་བྱེད་ཀྱི་རེད། ད་འདི་ཕོམ་ཤོག་རྩིས་ཞིབ་འབྱོར་བ་འགེངས་ཤོག་དང་ཡིག་ཆ་འདི་ཆ་ཚང་ཅིག་ད་ས་གནས་ནས་འདུག་བཞིན་ད་དེང་སང་དངོས་གནས་བྱས་ན་digital signature ལ་འདུག་བཞིན་ཞུ་ཡ་ཡོད་དེ། ཡང་རང་བདེན་ཚོགས་ཆུང་གི་ཕྱག་ལས་གནང་ཡ་དེ་ལ་འདི་ཆ་ཚང་ཅིག་ཡང་རང་བདེན་ཚོགས་ཆུང་ཚང་མ་ཅིག་ང་ཚོ་འདི་ནང་ལོགས་ལ་digital signature སྒང་ལ་མཁྱེན་རྟོགས་ད་ཡོད་དང་མེད་དང་དེ་ཚོ་ཅིག་གསལ་པོ་ཅིག་ཞུ་མ་ཐུབ་དུས་ཙམ་པ་ལ་ཨ་ནི་འདུག་བྱས་ནས་དྲ་རྒྱ་ནང་ལ་མར་ཕབ་ལེན་མ་ཞུ་རང་ཞུ་འགྲོ་ཆགས་ཀྱི་འདུག་ཕབ་ལེན་ཞུས་བྱས་ཨ་ནི་འདི་ནང་ལ་ས་གནས་འགོ་འཛིན་རེད། རང་བདེན་ཚོགས་ཆུང་གི་དམ་ཕྲུག་མཚན་རྟགས་དེ་ཟེར་ཨ་ནི་འདུག་བྱས་ནས་ཡ་རང་འཇགས་བྱས་ང་ཚོ་ཡར་འཇུག་བྱེད་ཡ་ཅིག་ལ་རོ་document upload བྱས། upload བྱས་དེ་བཞིན་ད་mailing document ལབ་དུས་ཙམ་པ་དོ་བདག་སོ་སོ་གི་དངོས་གནས་བྱས་པ་ཡིན་ན་ས་གནས་འགོ་འཛིན་དང་རང་བདེན་ཚོགས་ཆུང་བོད་རིགས་སྤྱི་མཐུན་ཚོགས་པ་སུས་ཀྱིས་གནང་རྒྱུ་ཡོད་ན་རེད་བ། ཁ་ཐུག་ཅིག་mail བཏང་བཞག་ཨ་ནི་འདི་བྱས་ནས་ཁོ་རང་ཚོ་གི་འདི་ག་ལ་དམ་ཕྲུག་མཚན་རྟགས་ཅིག་བསྐྱོན་ཐུབ་པ་ཡིན་ན་ཨ་ནི་འདི་ཡང་ལས་ཀ་རྦད་ལས་སླ་རུ་འགྲོ་གི་རེད། ད་ཡིན་པ་ཡིན་ནའི་འདི་ཟུར་ལ་ཡང་ཅིག་ད་འདི་འདྲའི་ཁ་ཐུག་ཁ་ཐུག་མ་ཡོང་མཁན་རིགས་ཡིན་པ་ཡིན་ན་ཡང་ང་ཚོས་ཀྱི་འདུག་བྱས་ནས་མར་ཕབ་ལེན་བྱས། ཕབ་ལེན་བྱས་ཚར་བའི་རྗེས་ལ་ས་གནས་འགོ་འཛིན་རང་བདེན་ཚོགས་ཆུང་གི་དམ་ཕྲུག་མཚན་རྟགས་འདི་ཟེར། འདི་རྗེས་ནས་སོ་སོ་རྒྱབ་རྟེན་ཡིག་ཆ་ག་རེ་ཕུལ་གྱི་ཡོད་ན་ར་འདི་མཉམ་དུ་འདི་བྱས་ནས་ཡ་ ཌོ་ཀུ་མེན་ཊི་ཨབ་ལོཌ་བྱེད་ཡ་ཅིག་ཆ་རྐྱེན་ཅིག་ཡོད་རེད། འོ་འདི་ལ་ཞུ་གི་ཡོད། ལགས་སོ། པད་མ་ལགས། རྩ་བའི་ངེད་ཀྱི་དྲི་བ་ད་ག་རང་ཡིན། ཡིན་པ་ཡིན་ནའི་པད་མ་ལགས་ཀྱིས་གསུང་ཡ་ཆེ་བ་དང་ཡང་མིན་ན་ཡང་ངེད་ཀྱི་གནད་འགག་ཡོད་རྒྱུ་དྲི་བ་ཆེ་བ་དེ་འདྲ་ཡིན་ན་འདི་ཐོག་ལ་ཅིག་གསུང་རོགས། ད་ད་ལྟ་འདི་རེད། ང་ཚོས་ཀྱི་ད་ད་ལྟ་དྲ་ཚིགས་འདི་འདུག་སེ་སྒོ་ཕྱེ་ཅིང་དྲ་ཚིགས་འདི་གི་མཐུན་རྐྱེན་ད་གཙོ་བོ་འདྲ་བོ་ཅིག་མི་མང་ཕན་ཐོགས་ཡ་འདྲ་བོ་ཅིག་ག་རེ་ཞུ་བ་ཡིན་ན། ཨ་ནི་ད་ལྟ་ད་ང་ཚོ་དྲ་ལམ་གྱི་བརྒྱུད་ནས་རེད་བ། ཨིན་ཊར་ནེཊ་ཨེག་སེས་ཡོད་པ་ཡིན་ན། ཨ་ནི་སོ་སོ་ག་པར་བཞུགས་ཡོད་ན་དེ་ནས་སོ་སོ་ཁ་ཐུག་ཁ་ཐུག་ཅིག་སྙན་ཞུ་ཡ་རྒྱག་ཆོག་ཆོག་ཡོད་རེད་ཟེར་ལབ་ཏིག་ཞུ་ཡ་ཡིན། སྔོན་མ་འདྲ་བོ་ཡིན་ན་ང་ཚོས་ད་ལྟ་ས་གནས་ནས་ཡ་འགེངས་ཤོག་བཏང་ཡོང་བའི་སྐབས་སུ་ད་འགྲིག་སྦྲག་ཁང་བརྒྱུད་ནས་བཏང་བསྡད་དུས་ཙམ་པ་ལ་སྦྲག་ཁང་ནང་ད་ས་གནས་ཐག་རིང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་ཤས་ཧ་ལམ་བལ་ཡུལ་འདྲ་བོ་ཅིག་བརྩིས་པ་ཡིན་ན་ཟླ་བ་གཅིག་ཙམ་འདྲ་འགོར་གྱི་འདུག་ལབ་ཡ་འདྲ་སྐད་ཆ་ཡོང་གི་འདུག་ད་ང་ཚོ་དེ་ལ་ཟླ་བ་གཅིག་སླེབས་བྱས་ཕ་ནས་ཕར་ས་གནས་ལ་འགྲོ་ཡ་འདི་བྱེད་དུས་ཙམ་པ་ལ་ད་ཟླ་བ་གཉིས་གསུམ་ཡང་འདི་ནས་མ་འགྲིག་པའི་གནས་སྟངས་ཆགས་པ་ཡིན་ན་ཕར་དྲི་བ་བསྐུལ། ང་ཚོ་དྲི་བ་བསྐུལ་ཡ་དེ་ད་གློག་འཕྲིན་བརྒྱུད་ནས་བཏང་གི་ཡོད་རེད་དེ། ད་ཕ་ནས་ཚུར་ཡང་ས་གནས་ལ་ལན་འབྱོར་ཡ་དེ་འདྲ་དུས་ཚོད་མང་པོ་ཞིག་འགོར་བསྡད་ཀྱི་འདུག་བ། ད་འདི་བྱེད་དུས་ཙམ་པ་ད་ལྟ་དྲ་ལམ་བརྒྱུད་ནས་འགྲོ་བ་ཡིན་ན་དེ་རིང་ཁོ་རང་ས་གནས་བཏང་བ་ཡིན་ན་དེ་རིང་རང་འདུག་དཔལ་འབྱོར་ལས་ཁུངས་ལ་འབྱོར་ཡོང་བའི་གི་གནས་སྟངས་ཆགས་ཡོང་གི་རེད་བ། ཨ་ནི་ང་ཚོ་ཞིབ་འཇུག་བྱེད་པའི་སྐབས་སུ་ད་ལྟ་དོ་བདག་སོ་སོ་གི་ད་ག་ལབ་རེད། སྙན་ཞུ་འདི་ག་པར་སླེབས་བཞག་ཅིག་ཡོད་རེད་བ། ཨ་ནི་འགྲིག་གི་འདུག་འགྲིག་གི་མི་འདུག་འདི་ཚང་མ་ཅིག་ད་ང་ཚོ་གི་དྲ་ལམ་བརྒྱུད་ནས་ལྟ་ཡ་ཡོད་རེད་ཟེར་ལབ། ད་ང་ཚོས་ཨིན་ཇི་ནང་ཞུ་བ་ན་ཊེ་རེ་ཀིང་བྱེད་ཡ་ཅིག་རེད་བ། འདི་པྲོ་སེ་སི་དེ་ཡོད་རེད་ཟེར་ལབ་བྱས། ཨ་ནི་གཅིག་དེ་ག་རེ་ལབ་ན་ས་གནས་འགོ་འཛིན་དང་ད་ལྟ་ང་ཚོ་དབུས་ཀྱི་ལས་ཁུངས་བར་ལ་ད་ང་ཚོ་གྲངས་ཐོ་ཚན་པ་དེ་བར་ལ་ལས་ཀ་དེ་གི་ད་ཅིག་འབྲེལ་ལམ་འདྲ་བོ་ཅིག་དེ་སྔོན་མ་བརྩིས་ནས་ད་ལས་སླ་དང་བཟང་ང་འདྲ་བོ་ཅིག་ད་ག་མྱུར་པོ་ཅིག་ཡོང་བའི་གི་དེ་འདྲ་འདྲ་བོ་ཅིག་ད་ང་ཚོ་དྲ་ལམ་དེ་བརྒྱུད་ནས་ཕན་ཐོགས་རེད་བསམ། ད་ང་ཚོ་གི་དེ་ཆ་ཤས་འདྲ་བོ་ཅིག་ཡིན་ཟེར་ལབ་ཞུ་བས།